སློབ་ཕྲུག་རྣམ་པ་ཚང་མ་ལོ་ལ་ཡ། སྔ་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་འཛིན་རིམ་12པའི་སློབ་ཕྲུག་ཚོ་ལ་ཡ་ཡང་སློབ་ཚན་མར་མདོར་བསྡུས་ཅིག་ཞུ་གི་ཡིན། ཨ་ནི་སྤྱིར་བཏང་སློབ་ཕྲུག་རྣམ་པ་ཚང་མ་ད་ད་ལྟ་རྒན་ལགས་ཚང་མས་དྲ་ལམ་གྱི་ཐོག་ནས་སློབ་ཁྲིད་འཆད་ཉན་གནང་གི་ཡོད་རེད། རྒན་ལགས་འགའ་ཤས་དྲ་རྒྱ་ཛུམ་ཟེར་དེ་བེད་སྤྱོད་བཏང་གནང་གི་འདུག་ཛུམ་ཞེས་པའི་དྲ་རྒྱ་འདིའི་ནང་ལོགས་ལ་ཡ་ཨ་ནི་སློབ་ཕྲུག་དང་རྒན་ལགས་རྣམ་པ་ཚང་མ་ཞལ་རས་འཛུམ་མེ་མེ་ཐོག་ནས། འོ་ཡ། འཛུམ་དམུལ་དམུལ། འཛུམ་དམུལ་དམུལ། འཛུམ་ལྷང་ལྷང་། འཛུམ་ཤིག་ཤིག་འོ་འདི་འདྲའི་ནང་བྱས་ནས་སློབ་ཁྲིད་གནང་མཁན་འདི་འདྲའི་འདུག་ནས་རྒན་ལགས་འགའ་ཤས་ངོ་དེབ་བརྒྱུད་བྱས་ནས། ཕེ་སི་བུག་གསུང་གི་འདུག་བ། དེའི་ངོ་དེབ་བརྒྱུད་ནས་སློབ་ཁྲིད་གནང་གི་ཡོད་རེད། ཨ་ནི་རྒན་ལགས་འགའ་ཤས་ད་ལྟ་བང་ཆེན་བརྒྱུད་ནས་མེ་སེན་ཇར། བང་ཆེན་གྱི་དྲ་རྒྱ་དེ་བརྒྱུད་བྱས་སློབ་ཁྲིད་གནང་མཁན་ཡོད་ཀྱི་རེད། ཡོད་རེད། ད་རྒན་ལགས་འགའ་ཤས་ཡང་ད་ལྟ་སྐད་འཕྲིན་བརྒྱུད་བྱས་ནས་སློབ་ཁྲིད་གནང་མཁན་ཡོད་རེད། རྒན་ལགས་འགའ་ཤས་ད་ལྟ་ཝ་ཊི་སེབ་ཀྱི་དྲ་རྒྱ་དེ་བརྒྱུད་ནས་སློབ་ཁྲིད་གནང་མཁན་ཡོད་རེད། ད་ལྟ་ང་རང་ཚོའི་རྒན་ལགས་རྣམ་པ་ཚང་མས་ད་ལྟ་ཨ་ནི་དྲ་ལམ་བརྒྱུད་བྱས་སློབ་ཁྲིད་གནང་གི་འདུག་རེད་བ། བྱས་ཙང་སློབ་ཕྲུག་རྣམ་པ་ཚང་མས་སོ་སོའི་དུས་ཚོད་དེ་ཅིག་གིས་སོ་སོའི་རེའུ་མིག་བཟོས། རེའུ་མིག་ཟེར་ན་མཁྱེན་གྱི་རེད་བ། ཅཱར་ཟེར་གྱི་ཡོད་པ། འོ། ཆུ་ཚོད་འདི་ནས་འདི་བར་དུ་འདི་བྱེད་ཀྱི། འདི་ནས་འདི་བར་དུ་འདི་བྱེད་ཀྱི། འདི་ནས་འདི་བར་དུ་རང་སྦྱོང་འདི་བྱེད་ཀྱི་ཡིན་ཞེས་བྱས་ནས་སོ་སོས་གཏན་འབེབས་གནང་། ཨ་ནི་ཡང་སོ་སོའི་བར་མཚམས་རེ་བཞག་གནང་། ཨ་ནི་སྐབས་འགའ་ཤས་ལ་ཡང་ཨ་ནི་སོ་སོ་དྲ་རྒྱའི་ནང་འཛུལ་ནས་ཡང་ཅིག་གི་ངོ་དེབ་གཟིགས་དགོས་དགོས་ནས་ག་རེ་ཚོའི་ཕན་ཚུན་འབྲེལ་བ་གནང་འདི་གནང་། ཡང་སོ་སོའི་ཉི་མ་ཉི་མའི་སྦྱོང་ཚན་འདི་གི་འདི་སོ་སོས་རེའུ་མིག་བཟོས་བྱས་ཏག་ཏག་ཅིག་ཕེབས་གནང་དགོས་རེད་ད། དེ་ལྟར་ད་ལྟ་ངས་སློབ་ཁྲིད་འདི་དེ་ང་རང་ཚོའི་དེ་སློབ་གྲྭའི་དགོན་པའི་མདུན་དེ་ལ་ཡ་སློབ་ཁྲིད་ཞུས། ཨ་ནི་དེ་ད་ལྟ་རྒན་ལགས་ཁོ་རང་ཚོས་ཕྱག་རོགས་གནང་བྱས་ནས་སློབ་གྲྭའི་ད་ལྟ་ངོ་དེབ་བརྒྱུད་ལ་མར་བྱས་འདུག་སེ་མར་བཞག་གི་ཡོད་རེད། བྱས་ཙང་ད་ད་རིང་སློབ་ཕྲུག་ཚོ་ལ་ཡ་འཛིན་རིམ་12པའི་སློབ་ཕྲུག་ཚོ་ལ་ཡ་ཁ་སང་ང་ཚོ་རྟགས་འཇུག་གི་དེ་ནས་མར་ཞུས་པ་རེད་པ། སློབ་ཚན་གསུམ་པ་ཅི་ཕྱིར་འཇུག་པའི་སྐབས་དེ་ནས་མར། ད་རྗེས་མ་ད་ལྟ་དུས་གསུམ་དེ་རྒན་ལགས་དེ་ནས་མར་དུས་གསུམ་ཁོ་རང་མར་དེབ་ཅིག་ལ་མར་ཞུས། ད་ལྟ་ཅི་ཕྱིར་འཇུག་པ་བྱེད་ཅེ་ན་ཐོག་མ་འདི་ལྟར་ཤེས་དགོས་ཏེ། ཅི་ཕྱིར་འཇུག་པ་ཨ་ལས་མ་ཤེས་པའི་དུས་གསུམ་འདི་གི་དེ་མ་ལབ་པའི་སྔོན་ལ་ཡ་རྟགས་འཇུག་ཁོ་རང་གི་གནད་འགག་མང་པོ་ཅིག་ཡོད་རེད། འདི་གི་དེ་མར་ཆ་ཚང་གཅིག་མར་ཞུས། ཨ་ནི་དེ་ནས་དུས་གསུམ་དེ་མར་མུ་མཐུད་ནས་ཞུས་བཞག་ན་འགྲིག་གི་རེད་པ། དེ་ཡིན་དུས་ཨ་ནི་ཁ་སང་འདི་བར་ལ་ངས་བྱ་བྱེད་ལས་གསུམ་སྐོར་ལ་ཞུས་ཡོད་རེད། ཨ་ནི་དངོས་པོ་བདག་གཞན་དབྱེ་བ་ཕྱེ་སྟངས་སྐོར་ལ་ཞུས་ཡོད། ཨ་ནི་དངོས་པོ་བདག་གཞན་དེ་ཚོའི་ད་དུང་པ་རུ་པ་རུ་པ་རུ་ལ་མར་ཞུ་གི་ཡིན། ད་ད་རིང་ངས་འདི་ནས་མར་རྟགས་འཇུག་གི་ནང་ལོགས་ལ་བྱ་ལས་དང་བྱེད་ལས་ཀྱི་སྐོར་དེ་མར་ཞུ་གི་ཡིན་རེད་པ། ད་རྣམ་པ་ཚོས་སྔོན་ལ་ད་རང་ཞོགས་པའི་འཛིན་རིམ་11པ་ཚོ་ལ་སློབ་ཚན་གཅིག་ད་གིན་ཞུས་ཚང་མ་ད་དུ་རེད། ད་ད་ལྟ་རྣམ་པ་ཚོ་ལ་ཡ་བྱས་ཙང་འཛིན་རིམ་11པ་ཚོས་རྟགས་འཇུག་གི་རྩིས་གཞི་འདི་ད་ལྟ་12པའི་སློབ་ཚན་ད་ག་རང་མར་གཟིགས་གནང་པ་ཡིན་ན་ཨ་ནི་འགྲིག་གི་ཡོད་རེད། ད་ད་ལྟ་ངས་བྱ་ལས་དང་བྱེད་ལས་ཀྱི་སྐོར་ཞུས་པ་ཡིན་ན། བྱ་ལས་ཞེས་པ་དེ་གི་དོན་དག་འདྲ་པོ་ག་རེ་ཆགས་ཀྱི་རེད་པས་ཞུས་པ་ཡིན་ན། བྱ་བའི་ཡུལ་ལ་ཡོད་པའི་ལས། བྱ་ལས། མཁྱེན་གྱི་འདུག་བ། བྱ་དེ་དེའི་འདུག་ག། བྱ་དེ། ལས་དེ་དེའི་འདུག་ག། ལས། བྱ་ལས། བར་གྱི་ཚིག་དེ་གི་དེ་མི་མངོན་པ་བྱས་པ་རེད། བྱ་བའི་ཡུལ་ལ་ཡོད་པའི་ལས། ཡུལ། བའི་ཡུལ་ལ་ཡོད་པའི་ལས། བྱ་དེ་དང་ཕལ་ཆེར་ཟུར་གྱི་ཚིག་དེ་འཁྱེར་ཡོང་བཞག་པ་རེད། བྱས་ཙང་མིང་མདོར་བསྡུས་ལབ་དུས་བྱ་ལས་ཞེས་ཅིག་བྱས་ནས་འདུག་གསུངས་པ་རེད། ད་བྱེད་པ་པོ་ལ་ཡོད་པའི་ལས་དེ་ལ་བྱེད་ལས་རེད། བྱེད་པ་པོ། བྱ་ལས་ཟེར་དུས་ཙམ་པ་བྱ་བའི་ཡུལ་ལ་ཡོད་པའི་ལས། བྱ་བའི་ཡུལ་རེད་བ། ཨ་ལས་དང་པོ་དེ་བྱ་ལས་འགྲེལ་བཤད་ཞུ་གི་ཡིན་ད། རེད་བ། འདུག་ཅིག་ཞུས་པ་ཡིན་ན། དད་ལྡན་པ་ཚོས། དད་ལྡན་པ་ཚོས། ལྷ་ཁང་ཟུར་དུ། ཨ་ནི་དད་ལྡན་པ་ཚོས་ལྷ་ཁང་ཟུར་དུ། མ་ཎི་བསྐོར། འདུག་ཟེར་བ། མ་ཎི་བསྐོར། ད་དེ་ལ་ཡ་ཚིག་ཅིག་ཡོད་ན་འགྲིག་མེད་ན་འགྲིག། དད་ལྡན་པ་ཚོས་ལྷ་ཁང་ཟུར་དུ་མ་ཎི་བསྐོར་ལབ་པ་རེད། ད་བྱ་བའི་ཡུལ་དེ་ག་རེ་རེད། རེད་བ། བྱེད་པ་པོ་དེ་དད་ལྡན་པ་ཚོ་རེད་བ། བྱ་བའི་ཡུལ་ལས་དེ་ག་རེ་རེད་པས་ཟེར་ན་མ་ཎི་དེ་རེད། བསྐོར། བསྐོར་བྱ་ག་རེ། བསྐོར་ཡ་མ་ཎི་རེད་བ། བྱས་ཙང་ མ་ཎི་དེ་བྱ་བའི་ཡུལ་རེད། རེད་བ། བྱས་ཙང་ད་ལྟ་བྱ་བའི་ཡུལ་ལ་ཡོད་པའི་ལས་ཟེར་དེ། རེད་བ། ཡང་དཔེ་བརྗོད་གཞན་པ་ཅིག་ཞུས་པ། དཔེ་བརྗོད་གཞན་པ་ཅིག་ཞུས་པ་ཡིན་ན། རྣམ་པ་ཚོས་མཁྱེན་བདེ་པོ་ཡོང་ཡ་ཅིག་དཔེ་བརྗོད་ཞུ་དགོས་རེད་བ། ཤིང་མཁན་གྱིས་ཨ་ནི་ཤིང་བཅད་ཟེར་ལབ་ཀྱི་ད། འདི་འདས་ཚིག་རེད། ཤིང་མཁན་གྱིས་ཤིང་བཅད། བཅད་ཡ་ག་རེ། བྱ་བའི་ཡུལ་ལས་སམ། ལས་སམ་བྱ་བའི་ཡུལ་ཤིང་དེ་རེད། དེ་ལས་སམ་བྱ་བའི་ཡུལ་མ་ཎི་རེད་བ། མ་ཎི་སྐོར་ཡ་མ་ཎི་དེ་རེད་བ། བྱས་ཙང་དེ་ཤིང་མཁན་གྱིས་ཤིང་བཅད་བྱ་བའི་ཡུལ་ཤིང་དེ་རེད། བྱས་ཙང་ད་བྱ་ལས་ཟེར་ཡ་དེ་ངོ་སྤྲོད་ཞུ་གི་ཡོད་རེད་ད། བྱ་ལས་ཞེས་པ་དེ་ག་རེ་རེད་པས་ཟེར་ན་བྱ་བའི་ཡུལ་ལ་ཡོད་པའི་ལས། བྱ་བའི་ཡུལ་ལ་ཡོད་པའི་ལས་ཞེས་པ་དེ་ལས་དེ། ད་ནམ་རྒྱུན་ལས་དང་བྱ་ཡུལ་དོན་དག་གཅིག་པ་རེད་བ། ད་ལྟ་སྐབས་དེའི་ལས་ཞེས་པ་དེ་བྱ་བ་ལ་གོ་དགོས་རེད། བོད་པའི་སྐད་ནང་ལོགས་ལ་ཡ། ལས་ཞེས་པའི་ཚིག་དེ། ལས་ཞེས་པའི་ཚིག་དེ་སྐབས་འགའ་ཞིག་ལ་བྱ་བའི་ཡུལ་ལ་གོ་གི་རེད། སྐབས་འགའ་ཞིག་ལ་བྱ་བ་ལ་གོ་གི་རེད། སྤྱིར་བཏང་ནས་ང་ཚོ་སྒྲ་གཅིག་དོན་མང་ལ་འཇུག་པ་ཟེར་ཡོད་རེད་བ། སྒྲ་མིང་གཅིག་དོན་དག་མང་པོ་གཅིག་ལ་འཇུག་ཡ་ཡོད་རེད་བ། བྱས་ཙང་ལས་ཞེས་པ་དེ་བྱ་བ་ལ་གོ་བའི་སྐབས་ཡོད་རེད། བྱ་བའི་ཡུལ་ལ་གོ་བའི་སྐབས་ཡོད་རེད། ནམ་རྒྱུན་ང་ཚོ་ལས་བསགས་པ་རེད། ལས་སྡིག་པ་མི་དགེ་བ་ཟེར་གྱི་འདུག་བ། དེ་བྱ་བ་རེད། ཨེག་ཤན། བྱས་ཙང་ད་ལྟ་དེ་ལ་ཡ་བྱ་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་ལ། བྱ་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་བྱ་བ་ལ་གོ་དགོས་རེད་ད། རེད་བ། བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་དེ་བྱ་བ་མ་རེད། བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་དེ་བྱ་བའི་ཡུལ་རེད། བྱ་བའི་ཡུལ། འདི་བྱ་ཞེས་པ་དེ་བྱ་བའི་ཡུལ་གྱི་བསྡུས་མིང་རེད་ད། བྱ་བའི་ཡུལ་གྱི་བསྡུས་མིང་དེ་ཚུར་འཁྱེར་ཡོང་བྱས་བྱས་བྱ་གཅིག་པོ་ལབ་པ་རེད། ད་བྱ་ལས་ཞེས་པའི་ཚིག་ཟུར་གྱི་ལས་ཅིག་འདུག་བ། འདི་བྱ་བ་ལ་གོ་དགོས་རེད། ད་བྱས་ཙང་ངས་དེ་བྱ་བའི་ཡུལ་ལ་ཡོད་པའི་ལས། མཁྱེན་སོང་ང་། འདི་བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་དེ་བྱ་བ་མ་རེད་ད། འདི་བྱས་ན་ཨ་ནི་དེ་གཉིས་ཀ་ལ་ཡ། བྱ་བ་གཉིས་སླེབས་འགྲོ་གི་འདུག་དེ་མ་རེད། བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་དེ་བྱ་བའི་ཡུལ་གྱི་བསྡུས་མིང་རེད། བྱ་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་བྱ་བ་རེད། ལས་ཞེས་པ་དེ་བྱ་བ་ལ་གོ་བའི་སྐབས་ཡོད་རེད། བྱ་བའི་ཡུལ་ལ་གོ་བའི་སྐབས་ཡོད་རེད། ད་ལྟ་ཞུས་ཡིན་པ། བྱས་ཙང་བྱ་བའི་ཡུལ་ལ་ཡོད་པའི་ལས། ཡང་ན་བྱ་བའི་ཡུལ་ལ་ཡོད་པའི་བྱ་བ། ལས་སམ་བྱ་བ། རེད་བ། ལས་དེ་བྱ་ཡུལ་ལ་འཇུག་པའི་སྐབས་ཡོད། བྱ་བ་ལ་གོ་བའི་སྐབས་ཡོད། བྱས་ཙང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ལ་བྱ་ལས་ཟེར་གྱི་ཡོད་རེད། ད་དེ་གཟིགས་ག་དད་ལྡན་པ་ཚོས་ལྷ་ཁང་ཟུར་དུ་མ་ཎི་བསྐོར་ཞུས་པ་ཡིན་ན། ད་བསྐོར་ཡག་དེ། བསྐོར་བྱ། དེ་བྱ་བའི་ཡུལ་མ་ཎི་རེད་བ། ད་བསྐོར་མཁན་དེ་དད་ལྡན་པ་ཚོ་རེད་བ། བྱས་ཙང་བྱེད་པ་པོ་དད་ལྡན་པ་དེ་ཚོས་བསྐོར་ཡག་ག་རེ་བསྐོར་བ་རེད། མ་ཎི་བསྐོར་བ་རེད། བྱས་ཙང་ད་ཁ་སང་ང་ཚོས་དངོས་པོ་བདག་གཞན་ཞུས་པ་ཡིན་ན། བྱ་བྱེད་ཐ་དད་པ་ཆགས་སོང་ང་། བསྐོར་ཡག་དེ་ལས་ལོགས་སུ་བསྐོར་མཁན་འདུག་བ། བསྐོར་བྱ་དེ་དང་བསྐོར་བྱེད་གཉིས་ངོ་བོ་ཐ་དད་འདུག་བ། ཨ་ནི་བྱ་བྱེད་ཐ་དད་པ་ཆགས་སོང་ང་། ད་བྱ་བྱེད་ཐ་དད་པ་ཡིན་དུས་ཙམ་པ་ལ་ཡ་བྱ་བྱེད་ཐ་དད་པའི་དབང་དུ་བྱས་ནས་བྱེད་པ་པོ་དེ་དངོས་པོ་བདག་རེད་བ། དད་ལྡན་པ་དེ་དངོས་པོ་བདག་རེད། མ་ཎི་དེ་དངོས་པོ་གཞན་རེད། ད་ད་ལྟ་ངས་བྱ་ལས་འགྲེལ་བཤད་ཞུས་པའི་སྐབས་ལ་ཡ། ཨ་ནི་བྱ་བའི་ཡུལ་མ་ཎི་རེད་བ་དེ། ཨ་ནི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཅིག་དགོས་རེད་བ། བྱ་བ་དེ་ལ་གཉིས་ཡོད་རེད། བྱེད་པ་པོའི་སྒང་ལ་ཚུར་ལས་ཀ་བྱེད་མཁན་གྱི་སྒང་ལ་ཡ་བྱ་བ་གཅིག་ཡོད་རེད། ལས་ཀ་བྱེད་མཁན་དེ་གིས་ལས་ཀ་ཅིག་བྱས་ཙང་བྱ་བའི་ཡུལ་དེའི་སྒང་ལ་ཡ་བྱ་བ་གཅིག་སླེབས་ཀྱི་ཡོད་རེད། བྱས་ཙང་ལས་ཀ་བྱེད་མཁན་དེ་གི་སྒང་ལ་ཡ་ཡོད་བསྡད་པའི་ལས་ཀ་བྱ་བ་དེ་ལ་ཡ་བྱེད་པ་པོ་ལ་ཡོད་པའི་ལས་ཟེར་གྱི་རེད། དོན་དག་འདི་བྱེད་པ་པོ་ལ་ཡོད་པའི་བྱ་བ་རེད། ཁོའི་ལས་ཀ་ཁོའི་ཤུགས་རྐྱེན་འབད་རྩོལ་བྱས་ནས་ཕར་ཕྱོགས་བྱ་བའི་ཡུལ་གྱི་སྒང་ལ་ཡ་བྱ་བ་ཅིག་གྲུབ་འགྲོ་གི་རེད། དེ་ལ་ཡ་བྱ་བའི་ཡུལ་ལ་ཡོད་པའི་ལས་ཟེར་གྱི་རེད། མིང་མདོར་བསྡུས་ཞུས་པ་ཡིན་ན་བྱ་ལས་ཞུ་གི་ཡོད་རེད། བྱས་ཙང་ད་དེ་དད་ལྡན་པ་ཚོས་ལྷ་ཁང་ཟུར་དུ་མ་ཎི་བསྐོར་ཞེས་པའི་བྱ་ལས་དེ་ག་རེ་རེད་པས་ཟེར་ན། མ་ཎི་བསྐོར་མཁན་དེ་གིས་མ་ཎི་དེ་གཅིག་བསྐོར་བྱས། དང་པོ་ཁོས་བསྐོར། བསྐོར་ནས། སྐད་ཅིག་གཉིས་པ་དེ་ལ་ཡ་མ་ཎི་དེ་འདུག་འཁོར་བསྡད་ཀྱི་འདུག་བ། འདུག་འཁོར་ནས། འོ་འདུག་བྱས་ན་སྐོར་ར་གཡོན་སྐོར་ཆགས་སོང་ད། འདུག་ཟེར་ན་འོ་འདུག་མ་ཎི་དེ་འདུག་སེ་འཁོར་བསྡད་ཀྱི་འདུག་བ། དཔེར་ན་ང་ཚོ་རླུང་འཁོར་འདྲ་པོ་ཅིག་ཕ་གིར་མནེམ་ཡ་དེ་གཅིག་མར་མནེམ་བྱས་བྱས་བྱས་ནས་རླུང་འཁོར་དེ་ཡར་སྤར་བ་ཡིན་ན་ཨ་ནི་རླུང་འཁོར་དེ་འཁོར་བྱས་ཕྱིན་བསྡད་ཀྱི་འདུག་བ། བྱས་ཙང་མ་ཎི་རྗེས་ལ་ཡ་མ་ཎི་ཁོ་རང་འཁོར་བསྡད་པའི་བྱ་བ་ཅིག་འདུག་གས། འོ་འདི་མ་ཎི་ཁོ་རང་སྒང་ལ་ཕར་ཡོད། དེ་ལ་ཡ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཞུ་གི་ཡོད། སྐོར་བ་པོ་མ་ཎི་སྐོར་མཁན་དེ་གིས་ཚུར་འབད་བརྩོན་ཅིག་བྱེད་ཀྱི་འདུག་ག། ལག་པ་ཚུར་ཤུགས་ཆེན་བྱས་མ་ཎི་ཚུར་འཐེན་དགོས་རེད་བ། སྐོར་དགོས་རེད་བ། འདི་བྱས་པའི་བྱ་བ་འདི་ལས་ཀ་གཅིག་འདུག་བ། འདི་མ་ཎི་སྐོར་མཁན་བྱེད་པ་པོའི་སྒང་ལ་ཚུར་ཡོད་རེད་བ། བྱས་ཙང་བྱ་བའི་ཡུལ་གྱི་སྒང་ལ་བྱ་བ་གཅིག་འདུག་བ། བྱེད་པ་པོའི་སྒང་ལ་བྱ་བ་བྱས་གཉིས་འདུག་བ། བྱས་ཙང་མ་ཎི་དང་པོ་སྐོར། གཉིས་པ་འཁོར་བསྡད་པའི་གནས་སྐབས་ཀྱི་བྱ་བ་འདི་ཨ་ནི་གཞི་མ་ཎིའི་སྒང་ལ། བྱ་བའི་ཡུལ་མ་ཎིའི་སྒང་ལ་ཁོའི་ཕ་གིར་ཡོད་བསྡད་པའི་བྱ་བ་དེ་རེད། བྱས་ཙང་འདི་ལ་ཡ་བྱ་ལས་ཞུ་དགོས་རེད་ད། ད་བྱ་ལས་ཟེར་དུས་བྱ་བ་རེད་ད། མ་ཎི་འཁོར་བསྡད་པའི་བྱ་བ་དེ་རེད། འདི་ལ་བྱ་ལས། བྱ་ལས་ཞེས་པའི་མིང་ཆ་ཚང་ལབ་ན་བྱ་བའི་ཡུལ་ལ་ཡོད་པའི་ལས། ཡང་ན་བྱ་བའི་ཡུལ་ལ་ཡོད་པའི་བྱ་བ། བྱ་ལས་ཞེས་པའི་ཚིག་ཟུར་གྱི་ལས་འདི་བྱ་བ་ལ་གོ་དགོས་རེད་ཞུས་པའི་བྱ་བ་ལ། འདི་ལས་བྱ་ཡུལ་མ་རེད། བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་འདི་བྱ་ཡུལ་ཞེས་པའི་མིང་བསྡུས་པ་རེད། བྱ་ལས། འདི་བྱ་ལས་ཞེས་པའི་ད་དེ་བྲིས་ད་འོ་དེ་བྲིས་ན་ཡག་ས། བྱ་ལས་དེ་འདུག་བ། བྱ་ལས་ཡིན་ད། ད་འདི་བྱ་ཟེར་ཡ་འདི་ག་རེ་རེད། བྱ་བའི་ཡུལ་རེད། བྱ་བའི་ཡུལ། བྱ་བའི་ཡུལ་ལབ་དུས་འདི་མ་བྲིས་པ་བྱས་བྱ་གཅིག་པུ་འཁྱེར་ཡོང་བ་རེད། ལས་ཞེས་པ་འདི་སྐབས་འདིའི་ལས་འདི་བྱ་བ་རེད། དེ། བྱ་ལས་ཞེས་པའི་བྱ་འདི་བྱ་བའི་ཡུལ་ལ་གོ། བྱ་ལས་ཞེས་པའི་ལས་འདི་བྱ་བ་ལ་གོ་དགོས་རེད། མཁྱེན་གྱི་འདུག་བ། ད་བྱས་ཙང་། སྐོར་བ་པོས་མ་ཎི་འདི་བསྐོར་ཏེ། མ་ཎི་བསྐོར་བའི་བྱ་བ་འདི་བྱེད་པ་པོ་ལ་ཡོད་རེད། མ་ཎི་འཁོར་བའི་བྱ་བ་འདི་བྱ་བའི་ཡུལ་མ་ཎིའི་སྟེང་དུ་ཡོད་རེད། བྱས་ཙང་མ་ཎི་འཁོར་བསྡད་པའི་བྱ་བ་འདི་ལ་ཨ་ནི་བྱ་ལས། མཁྱེན་སོང་ང་། འོ་འདི་རེད་ད། ད་འདི་ནང་བཞིན་དཔེ་བརྗོད་གཉིས་པ་འདི་ལ་ཡ་ཤིང་མཁན་གྱིས་ཤིང་བཅད། ཁོས་བྱ་བ་བྱས་སོང་བ་དེ་བྱེད་སྒྲ་རྒྱག་དགོས་རེད་ཁ་སང་ཞུས་ཡོད་པ། ད་བྱེད་པ་པོ་ཤིང་མཁན། ཁོས་བཅད། བཅད་ཡ་དེ་ག་རེ་རེད། བཅད་བྱ། བཅད་ཡ་དེ་ག་རེ། བཅད་ཡ་དེ་ཤིང་དེ་རེད། བྱས་ཙང་ཤིང་མཁན་གྱིས་ཤིང་བཅད། བྱ་བའི་ཡུལ་ཤིང་རེད་ད། བྱ་བའི་ཡུལ་ཤིང་། བྱེད་པ་པོ་ཤིང་མཁན། བྱེད་པ་པོ་ཤིང་མཁན་གྱིས། སྟ་རེ་ཡིན་ན་གྲི་ཡིན་ན་ག་རེ་ཡིན་ན། འདི་ཕར་ཤིང་གི་སྒང་ལ་གཞུས་བྱས་བྱས་ཨ་ནི་ཤིང་གི་སྒང་ལ་བྱ་བ་ཅིག་སླེབས་ཀྱི་རེད་བ། ཤིང་ཆུང་དུ་འགྲོ་གི་རེད། ཤིང་དུམ་བུར་འགྲོ་གི་རེད། ཤིང་སེར་ཀ་གས་ཀྱི་རེད། ཤིང་དུམ་བུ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 ་འགྲོ་བའི་ཆ་ཅིག་ཡོད་རེད། ཤིང་སེར་ཀ་གས་པའི་བྱ་བའི་ཆ་གཅིག་ཡོད་རེད། ཨ་ནི་ཤིང་ཆུང་དུ་ཆུང་དུ་ཆུང་དུ་འགྲོ་བའི་ཆ་གཅིག་ཡོད་རེད། འོ་འདིའི་བྱ་བ་འདི་ལ་ཡ། ཨ་ནི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་གི་ཡོད། འདི་བྱ་ལས་རེད། མཁྱེན་སོང་ང་། ཤིང་མཁན་གྱིས་ཤིང་ལ་སྟ་རེ་གཞུས་བྱས་ཤིང་དུམ་བུ་དུམ་བུ་འགྲོ། དུམ་བུ་འདི་མ་རེད་ད་ཡང་། དུམ་བུ་འདི་བྱ་བ་མ་རེད། དེ་ཤིང་གི་སྒང་གི་སེར་ཀ་འདི་བྱ་བ་མ་རེད། ཤིང་དུམ་བུ་འགྲོ་བ་དེ། ཤིང་སེར་ཀ་གས་པ་དེ། ཤིང་ཆུང་དུ་ཕྱིན་པ་དེ། ཤིང་འགྱུར་བ་ཕྱིན་པ་དེ། སྟ་རེ་གཞུས་བྱས་ཕ་གིའི་ཤིང་འགྱུར་བ་འགྲོ་གི་འདུག་བ། འགྱུར་བ་འགྲོ་བ་དེ་བྱ་བ་རེད་བ། འོ་དེའི་བྱ་བ་དེ་ཤིང་གི་སྒང་ལ་འདུག་གས། དེའི་བྱ་བ་དེ་ལ་ཡ། བྱ་བའི་ཡུལ་ཤིང་གི་སྒང་ལ་ཡོད་རེད། བྱས་ཙང་འདི་བྱ་བའི་ཡུལ་ཤིང་གི་སྒང་ལ་ཡོད་པ་སོང་ཙང་བྱ་ལས་རེད། མཁྱེན་གྱི་འདུག་བ། ད་བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་དེ་ངས་བྱ་ཡུལ་རེད་ཞུས་སོང་ང་། བྱ་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་བྱ་བ་ལ་གོ་དགོས་རེད། ད་མ་ཎི་ད་མ་སོང་ན་ག་ལ་གང་འཚམ་བགྲངས་ཚར་སོང་ད། བྱས་ཙང་ད་འདུག་བྱས། བྱས་ཙང་། ཤིང་། བྱ་ལས། ཟེར་དུས། རྣམ་པ་ཚོས་མགོ་ཚོས་སོང་ང་། འོ་འདུག་སེ། ད། ང་ཚོ་བྱ་ལས་ཟེར་ཡ་དེ་ངོ་སྤྲོད་ཞུས་ཚར་བ་ཡིན་ད། ད་འོ་ན་བྱེད་ལས་ག་རེ་རེད་པས། ར། ད་བྱ་ལས་དེ་མཁྱེན་སོང་ང་། བྱ་ལས་ཟེར་དུས། བྱ་བའི་ཡུལ་སྒང་གི་བྱ་བ་དེ་ལ། ཁྱད་གཞི་བྱ་བའི་ཡུལ་གྱི་སྟེང་གི་བྱ་བ་དེ་ལ་བྱ་ལས་ཟེར། ལས་ཀ་བྱེད་མཁན་དེ་གིས་འབད་རྩོལ་བྱས་ནས། ཁོས་ཀྱི་བྱ་བའི་ཡུལ་སྐབས་སྒང་ལ་ཡ་བྱ་བ་བྱེད་འགྲོ་དུས་བྱ་བའི་ཡུལ་དེའི་སྒང་ལ་འགྱུར་བ་འགྲོ་བཞག་གི་རེད་བ། འོ་འདི་བྱ་ལས་ཟེར་གྱི་ཡོད་རེད། ད་བྱ་ལས་ཟེར་ཙམ་པ་འདུག་སེ། ད་དེ་ནས། ད་བྱ་ལས། ད་བྱེད་ལས། དེ་བྱེད་ལས་འདུག་བ། ཡང་ཕ་གིའི་བྱེད་ལས་ཟེར་དེ་དེ་བྲིས་འདུག་བ། བྱེད་པ་པོ་ལ་ཡོད་པའི་ལས། ཨ་ནི། དེ། འདི་དང་། འདི་བར་གྱི་ཚིག་འདི་གས་མི་མངོན་པ་བྱས་པ་རེད། བྱེད་པ་པོ་ལ་ཡོད་པའི་ལས་དེ་ལ་བྱེད་ལས། ཡང་བྱེད་ལས་ཞེས་པ་ད་གིན་ལས་དེ་དང་གཅིག་པ་རེད་ད། བྱེད་ལས་ཞེས་པའི་ལས་དེ་བྱ་བ་རེད། བྱ་ལས་དང་བྱེད་ལས་ཞེས་པའི་སྐབས་ཀྱི་ཚིག་ཟུར་གྱི་ལས་དེ་གཉིས་100%བྱ་བ་རེད། མཁྱེན་སོང་ང་། ད་བྱེད་པ་པོ་ལ་ཡོད་པའི་ལས། ད་ད་གིན་གྱི་དཔེ་བརྗོད་ད་ག་རང་གི་སྒང་ནས་ཞུས་བསྡད་པ་ཡིན་ན། ད་གིན་དཔེ་བརྗོད་འདི་ཡིན་པ། ཆོས་དད་པས་རེད་བ། མ་ཎི་བསྐོར། ཆོས་དད་པས་མ་ཎི་བསྐོར་རེད་བ། ད་གིན་དཔེ་བརྗོད་གཉིས་པ་འདི་ཡིན་པ། དཔེ་བརྗོད་གཅིག་གི་སྒང་ནས་མཁྱེན་ན་ནི་ཚང་མའི་སྒང་ནས་མཁྱེན་དགོས་རེད་བ། ཤེས་མཁན་གྱིས་ཤིང་བཅད་པ་ཡིན་ནའི་གཏུབ་པ་ཡིན་ནའི་ག་རེ་ཡིན་ནའི་རེད་བ། འདུག་བྱེད་དུས། ད་མ་ཎི་བསྐོར་མཁན་ཁོ་རང་གི་ལག་པས་འདུག་འཐེན་བྱས་བྱས་བྱས་ནས་ཁོ་རང་རང་གི་ལུས་པོའི་སྟེང་ལ་ཡ། ཁོའི་ལུས་ཀྱིས་འབད་བརྩོན་བྱས་ནས་ལག་པས་འབད་བརྩོན་བྱས་ནས་མ་ཎི་ཚུར་འཐེན་དགོས་རེད་བ། ཁོ་མ་ཎི་བསྐོར་མཁན་གྱི་གང་ཟག་དེའི་སྒང་ལ་ཡ་བྱ་བ་ཅིག་འདུག་བ། འོ་འདི་ཡིན་པ་རེད། བྱེད་ལས། བྱེད་པ་པོ་ལ་ཡོད་པའི་ལས་ཟེར་དུས་བྱེད་པ་པོ་ལ་ཡོད་པའི་བྱ་བ། དེ་མཁྱེན་སོང་ཨ། ད་ཤིང་མཁན་གྱིས་ཤིང་བཅད་ཟེར་དུས་ཤིང་མཁན་དེ་གིས་ཤིང་དེ་ཕ་གི་བཅད་པའི་སྐབས་ལ་ཡ་སྟ་རེ་ཡར་བཀྱག་མར་གཞུས་ཡར་བཀྱག་མར་གཞུས། ཁོའི་ལག་པས་འབད་བརྩོན་བྱས་པའི་ལག་པ་དང་ལུས་པོའི་ཁོ་རང་བྱེད་པ་པོ་ཁོ་རང་གིས་ཤིང་གཏུབ་མཁན་ཁོ་རང་གིས་འབད་བརྩོན་བྱས་པའི་བྱ་བ་ཅིག་འདུག་བ། ཨེག་ཤན་ཅིག་འདུག་བ། འོ་འདི། ཤིང་གི་སྒང་ལ་འདུག་གས། ཤིང་གཅོད་མཁན་གྱི་སྒང་ལ་འདུག་འདི་ཤིང་གཅོད་མཁན་གྱི་སྒང་ལ་འདུག་བ། འདི་ག་རེ། ཨ་ནི། བྱེད་པ་པོ་ལ་ཡོད་པའི་ལས་ཟེར་གྱི་ཡོད་རེད། མཁྱེན་སོང་བ། ད། བྱ་ལས་དང་བྱེད་ལས་ཀྱི་གོ་དོན་གསལ་པོ་ཅིག་ཞུས་ཟིན་པ་ཡིན་ད། ཡང་བསྐྱར་ཅིག་ཞུས་པ་ཡིན་ན། བྱ་ལས་ཞེས་པའི་བྱ་དེ་བྱ་བའི་ཡུལ་ལ་གོ། བྱེད་ལས་ཞེས་པའི་བྱེད་དེ་བྱེད་པ་པོ་ལ་གོ། ཡ། བྱེད་ལས། བྱེད་ལས་ཡིན་ན། བྱེད་ཞེས་པ་དེ་ག་རེ་རེད། བྱེད་ཞེས་པ་དེ་བྱེད་པ་པོ། བྱེད་པ་པོ་རེད་ད། ལས་ཞེས་པ་དེ་ད་གིན་དང་གཅིག་པ་རེད། བྱ་བ་རེད། བྱ་བ། ག་རེའི་བྱ་བ་རེད། བྱེད་པ་པོ་ཁོ་རའི་སྒང་ལ་ཡོད་བསྡད་པའི་བྱ་བ་དེ་རེད། བྱ་བ་དེ་ལ་གཉིས་ཡོད་རེད་ཞུས་པ་ཡིན་པ། བྱ་བའི་ཡུལ་ལ་ཕར་བྱ་བ་གཅིག་གྲུབ་འགྲོ་གི་ཡོད་རེད། བྱེད་པ་པོའི་སྒང་ལ་ཡ་ཚུར་ཕྱོགས་བྱེད་པ་པོ་ཁོ་རའི་སྟེང་ལ་ཡ་བྱ་བ་གཅིག་ཡོད་བསྡད་པ་རེད། བྱས་ཙང་བྱེད་པ་པོའི་སྒང་ལ་ཡོད་བསྡད་པའི་བྱ་བ་དེ་ལ་བྱེད་ལས། བྱ་བའི་ཡུལ་གྱི་སྒང་ལ་ཕར་ཡོད་བསྡད་པའི་བྱ་བ་དེ་ལ་བྱ་ལས། མཁྱེན་གྱི་འདུག་བ། ད། བྱ་ལས་དང་བྱེད་ལས། བྱ་ལས་ཞེས་པའི་བྱ་དེ་བྱ་བའི་ཡུལ། བྱ་ལས་ཞེས་པའི་ལས་དེ་བྱ་བ། བྱེད་ལས་ཞེས་པའི་བྱེད་དེ་བྱེད་པ་པོ། བྱེད་ལས་ཞེས་པའི་ལས་དེ་བྱ་བ་རེད། འོ་ད་འདུག་སེ་བྱས་ནས། བྱ་ལས་དང་བྱེད་ལས་དེ། གསལ་པོ་ཞེ་པོ་ཅིག་དེ་ནས་མར་ཞུས་པ་ཡིན་ད། ད་ངས་དེ་ནས་མར་འདུག་ཞུས་པ་ཡིན་ན། ད་འོ་ན། འདི་དང་འབྲེལ་བའི་བྱ་ལས་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ཚོ་ཞུ་དགོས་རེད། མུ་མཐུད་ནས་ཞུ་ཆོག་གི་རེད་བ། ད་ལྟ་སྔོན་ལ་ཡང་ང་རང་ཚོ། ལས་ཀ་འདི་གཉིས། བྱ་བ་འདི་གཉིས་བྱ་བ་གཉིས་འདུག་ག། བྱ་ལས་བྱ་བའི་ཡུལ་ལ་ཡོད་པའི་བྱ་བ། བྱེད་ལས་བྱེད་པ་པོ་ལ་ཡོད་པའི་བྱ་བ། བྱ་བ་འདི་གཉིས་ག་འདྲས་གྲུབ་ཀྱི་རེད་པས་ལབ་དུས་ཙམ་པ། བྱ་བ་འདི་གཉིས་རྒྱུ་འབྲས་རེད་ལབ་ན་འགྲིག་གི་ཡོད་རེད། རེད་བ། དཔེར་ན། ད་ལྟ་ག་རེ་འདྲ་པོ་ཅིག་ཞུ་ག། བཟོ་པས། རེད་བ། ཁང་པ། བཟོ་པས་ཁང་པ་བཟོས་ཡིན་པ་ཆ་ཞོག་རེད་བ། བཟོ་པ་དེ་ཚོས་ཁང་པ་བཟོས་པ་རེད། དེ་ཡིན་པ་ཆ་ཞོག་རེད་བ། བཟོ་བོ་གཅིག་གིས་ཁང་པ་བཟོས་པ་རེད། དེ་ལབ་པ་ཡིན་ན། ད། ཁང་པ། ད་དེ་བྱ་ལས་བྱེད་ལས་བཀའ་མོལ་ཞུས་པ་ཡིན་ན། བཟོ་པ་ཁོ་རང་གི་ལག་པས་འབད་བརྩོན་ཅིག་བྱེད་དགོས་རེད་བ། བཟོ་པ་ཁོ་རང་གི་ལག་པས་འབད་བརྩོན་བྱས། རྡོ་འདི་གས་ཡར་བཀྱག་མར་གཞུས་རྩིག་པ་རྩིག་ཅིག་བྱས་ཁོ་རང་གི་སྒང་ལ་ཡ། བཟོ་པ་ཁོ་རང་གི་སྒང་ལ་བྱ་བ་འབྱོར་བ། འདི་ག་རེ། བྱེད་ལས་རེད། ད་ཁོས་ཁང་པ་བརྩིགས་པའི་སྒང་ལ་ཡ་ཁང་པ་བཟོས་པའི་སྒང་ལ་ད་ནི། ས་པ་རེ་རེ་ནས་ཡར་བརྩིགས་འགྲོ་དུས་ཙམ་པ་ཨ་ནི་ཁང་པ་འདི་ཡར་ཆེ་རུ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 ་ཡར། ཁ་ཁེ་ཕ་ཇོ་གཞི་ཁང་པའི་སྟེང་ལ་ཡ། སྟེང་ལ་ཡ་ཁང་པ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བའི་བྱ་བ་ཅིག་ཡོད་རེད་བ། འདི་བྱ་ལས་རེད། བྱས་ཙང་ད། ག་འདྲ་འདྲ་པོ་ཅིག་རེད། ཡ། དཔེ་བརྗོད་གཞན་པ་བྱས་པ་ཡིན་ན། ཡ། རྟ་ཡིས་ཆུ། ར། རྟ་ཡིས་ཆུ་འཐུང་ཟེར་ཡིན་པ་ཆ་ཞོག། རྟ་ཡིས་ཆུ་འཐུང་། ར་ལུག་གིས། འོ་སུ་ཡིན་པའི་སྐད་ཆ་རེད་ད། ར་ལུག་གིས་རྩྭ་ཟས། རེད་བ། འདུག་སེ་ལབ་པ་ཡིན་ན། རྟ་ཡིས་ཆུ་འཐུང་། འཐུང་མཁན་རྟ་དེ་རེད་བ། རེད་བ། ཐུགས་འགན་རྟ་དེ་རེད། ད་བྱ་ལས་བྱེད་ལས་སྐད་ཤིག་ད། ཐུགས་འགན་རྟ་དེ་ཡིན་ན། རྟ་ཁོ་རང་གིས་ཆུ་འཐུང་པའི་སྒང་ལ་ཆུ་དུག་གི་ཆུ་འཐུང་གི་ཡོད་ན་ལྕེ་ཡི་ཆུ་འཐུང་གི་ཡོད་ན་ག་རེ་འཐུང་གི་ཡོད་ན་གང་ལྟར་ཁ་དེ་གིས་འཐུང་དགོས་རེད་བ། རྟ་ཡི་ཁ་ཡིས་འབད་བརྩོན་བྱས་པའི་བྱ་བ་ཅིག་འདུག་བ། འོ་འདི་བྱེད་ལས་རེད། འདི་ཁྱད་གཞི་རྟ་ཡི་སྒང་ལ་ཚུད་ཡོད་རེད། ད་རྟ་འདི་གིས་ཆུ་འཐུང་བྱེད་བྱེད་ད་ཕར་ཕྱོགས་སྣོད་སྐྱོགས་འདིའི་ནང་ལ་ཡོད་བསྡད་པའི་ཆུ་འདི་ཉུང་དུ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 ་འགྲོ་གི་རེད་བ། དེ་ཆུ་ཉུང་དུ་འགྲོ་བ་དེ་བྱ་བ་རེད། ཆུ་ཉུང་དུ་འགྲོ་བའི་བྱ་བ་དེ་ཕར་ཕྱོགས་བྱ་བའི་ཡུལ་ཆུ་ཡི་སྒང་ལ་འདུག་བ། དེ་བྱ་ལས་རེད། ད་ལུག་གི་རྩྭ་ཟེར་དེ་ནང་བཞིན་གཅིག་པ་གཅིག་རྐྱང་། ལུག་གི་རྩྭ་སོ་བརྒྱབ་བྱས་བྱས་ཟ་དགོས་རེད་བ། དེ་ཁོ་རང་གིས་འབད་བརྩོན་བྱས་པ་དེ་འབད་བརྩོན་བྱས་པའི་བྱ་བ་དེ་ལུག་གི་སྒང་ལ་ཚུད་ཡོད་རེད། བྱེད་པ་པོའི་སྒང་ལ་ཡོད་རེད། ཁོས་རྩྭ་ཟས་ནས་རྩྭ་ཉུང་དུ་ཉུང་དུ་ཉུང་དུ་འགྲོ་རྩྭ་རྫོགས་འགྲོ་གི་རེད་བ། ཨ་ནི་རྩྭ་མར་ཉུང་དུ་འགྲོ་བའི་བྱ་བ་དེ་ཕར་རྩྭ་ཡི་བྱ་བའི་ཡུལ་རྩྭ་ཡི་སྒང་ལ་འདུག་བ། བྱས་ཙང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། བྱས་ཙང་ད་བྱ་བ་འདི་གཉིས་རྒྱུ་འབྲས་རེད། དང་པོ་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་གྲུབ་དགོས་རེད། དེ་ནས་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་གྲུབ་འགྲོ་གི་རེད། བཟོ་པ་ཁོ་རང་གིས་འབད་རྩོལ་མ་བྱས་བར་དུ་ཕར་ཕྱོགས་ཁང་པའི་སྟེང་ལ་ཡང་འགྱུར་བ་སླེབས་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་བཟོ་པ་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་སྔོན་ལ་གྲུབ། ཨ་ནི་གཞི་ནས་ཕར་ཕྱོགས་ཁང་པའི་སྟེང་ལ་ཡང་བྱ་བ་དེ་གྲུབ་འགྲོ་གི་རེད་བ། ཁོ་གཉིས་རྒྱུ་འབྲས་རེད་འདུག་ག། དེ་ནང་བཞིན་རྟ་དེ་གིས་ཆུ་འཐུང་ཡ་འབད་བརྩོན་དེ་མ་བྱས་པ་ཡིན་ན་ཆུ་ཉུང་དུ་ཉུང་དུ་འགྲོ་གི་མ་རེད་བ། བྱས་ཙང་རྟ་ཡིས་ཆུ་འཐུང་པའི་བྱ་བ་དེ་སྔོན་ལ་གྲུབ། ཨ་ནི་ཆུ་ཉུང་དུ་འགྲོ་བའི་བྱ་བ་དེ་ཆུ་ཡི་སྒང་ལ་གྲུབ་འགྲོ་གི་རེད་བ། དེ་ནང་བཞིན་ལུག་གིས་རྩྭ་ཟ་ཡ་གི་འབད་རྩོལ་དེ་མ་བྱས་པ་ཡིན་ན་རྩྭ་རྫོགས་ཡ་དང་འདི་སྐད་ཆ་དེ་ཡོད་མ་རེད་བ། བྱས་ཙང་ལུག་གིས་རྩྭ་ཟས་པའི་བྱ་བ་དེ་སྔོན་ལ་གྲུབ། ཨ་ནི་རྩྭ་ཡི་སྟེང་དུ་རྩྭ་རྫོགས་འགྲོ་བའི་རྩྭ་ཉུང་དུ་འགྲོ་བའི་བྱ་བ་དེ་རྩྭ་ཡི་སྒང་ལ་རྗེས་ལ་གྲུབ་འགྲོ་གི་འདུག་བ། བྱས་ཙང་བྱ་ལས་དེ་དང་བྱེད་ལས་དེ་ག་རེ་རེད་ཟེར་ན། བྱེད་ལས་དེ་རྒྱུ་རེད། བྱ་ལས་དེ་འབྲས་བུ་རེད། བྱས་ཙང་བྱེད་ལས་སྔོན་ལ་གྲུབ། བྱ་ལས་རྗེས་ལ་གྲུབ། བྱས་ཙང་ད་མདོར་བསྡུས་ནས་ཞུས་པ་ཡིན་ན། བྱེད་ལས་ཞེས་པ་དེ་ག་རེ་རེད་པས་ཟེར་ན། བྱེད་པ་པོ་ལ་ཡོད་པའི་ལས། བྱེད་པ་པོ་ལ་ཡོད་པའི་ལས་ཟེར་དུས་བྱེད་པ་པོ་ལ་ཡོད་པའི་བྱ་བ་རེད་ཟེར། བྱ་ལས་ཞེས་པ་དེ་བྱ་བའི་ཡུལ་ལ་ཡོད་པའི་ལས། བྱ་བའི་ཡུལ་ལ་ཡོད་པའི་ལས་ཟེར་དུས་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ལ་ཞུ་གི་ཡོད་རེད། ད་མདོར་བསྡུས་ན་ག་རེ། མདོར་བསྡུས་ན། བྱ་ལས་དང་བྱེད་ལས་ཟེར་དུས་གཉིས་ཀ་བྱ་བ་རེད་ད། ད། ག་ས་ནམ་རྒྱུན་ཁྱེད་རང་ཚོས་བེད་སྤྱོད་བཏང་ཡའི་ཚིག་དེ་པྲེག་ཊི་ཀལ། པྲེག་ཊི་ཀལ་ཁོ་རའི་སྒང་ནས་མར་ཞུས་བཞག་ན། ད་ནི་ངས་ལག་པ་ཨེ་འདྲས་བྱས་པ་རེད་བ། ཡི་གེ་བྲིས་དུས་ལག་པ་དེ་འདྲས་དེ་འདྲས་དཀྲུག་དཀྲུག་བཏང་གི་འདུག་བ། ཡིན་དུས་ལག་པ་དཀྲུག་དཀྲུག་བཏང་དུས་ཙམ་པ་འདིའི་བྱ་བ་དེ་ངའི་སྒང་ལ་འདུག་བ། ལག་པ་འགུལ་སྐྱོད་བརྒྱབ་པའི་བྱ་བ་དེ་ངའི་སྒང་ལ་འདུག་བ། འདི་བྱེད་པ་པོ་ལ་ཡོད་པའི་བྱ་བ་རེད། འདི་བྱེད་ལས་རེད། ད་ལག་པ་འདི་དཀྲུག་དཀྲུག་བཏང་བྱས་འདི་ནས་མར་ཡི་གེ་འདི་འདི་འདྲས། ཡི་གེ་འདི་ནས་མར་འདུག་བྲིས་བཞག་པ་ཡིན་ན། ཡི་གེ་འདི་ནས་མར་འདུག་སེ་ཡི་གེ་མར་ཐོན་གྱི་འདུག་གས། ཡི་གེ་མར་བསྐྱར་བཅུག་བཅུག་མར་ཐོན་ཡོང་ག་བྱེད་ཀྱི་འདུག་བ། སུམ་རྟགས་ཀློག་བཞིན་འདུག་ལབ་པ་ཡིན་ན། ངས་ལག་པ་འདུག་སེ་འདུག་སེ་དཀྲུག་དཀྲུག་བཏང་བྱས་ཨ་ནི་ཡི་གེ་འདི་མར་བསྐྱུར་བསྐྱུར་བསྐྱུར་མར་ཐོན་སོང་། ངས་ལག་པ་དཀྲུག་དཀྲུག་བཏང་པའི་ལག་གིས་འབད་བརྩོན་བྱས་པ་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་དང་། དེ་ནས་ཕར་ཕྱོགས་ནག་པང་སྟེང་ལ་མར་ཡི་གེ་བསྐྱར་ཆུར་ཆུར་ཆུར་མར་ཐོན་སོང་ང་། འདི་ད་ཕར་ཕྱོགས་བྱ་བའི་ཡུལ་ནག་པང་སྟེང་ལ་ཡང་བྱ་བ་བྱས་པའི་བྱ་བ་འདི་མར་ཐོན་ཡོང་གི་འདུག་ག། བྱས་ཙང་བྱ་ལས་དང་བྱེད་ལས། འདུག་དུས་སུ་གསལ་པོ་མཁྱེན་སོང་བ། ད་དེ་རིང་བྱ་ལས་དེ་དང་བྱེད་ལས་དེ་དེ་ནས་མར་གསལ་པོ་མཁྱེན་པའི་རེ་བ་ཞུ་གི་ཡོད། ད་གསལ་པོ་ཞེ་པོ་ཅིག་ངོ་སྤྲོད་ཞུས་བཞག་ཡོད། ད་དེ་གཅིག་གཟིགས་ཡ། ཨོ་ཡ། ད། བྱ་ལས་དང་བྱེད་ལས་ད་ལྟ་འདི་ནས་མར་གསལ་པོ་ཆགས་ཡོད་ན་མེད་ན། ཆགས་ཡག་གི་ཆེད་དུ་ངས་འདི་ནས་མར་དཔེ་བརྗོད་ཅིག་བྲིས། ཨ་ནི་རྣམ་པ་ཚོ་ངོས་འཛིན་བྱེད་དགོས་ད། ད་དེ་ཚོ་དབྱེ་བ་ཕྱེ་དགོས། དེ་གཟིགས་ཡ། བྱ་བྱེད་ལས། འདུག་ག། ཡང་། བྱ་ལས་འདུག་ག། དེ་ནས་བྱེད་ལས་འདུག་ག། དེའི་བྱ་འདུག་དེའི་བྱ་འདུག་ག། བྱ་བ་འདི་གཉིས་གཅིག་པ་རེད་པས། ལས་དེའི་ལས་དེའི་ལས་དེའི་ལས་སོང་ང་། ལས་དེ་ཚོ་གསུམ་ཀ་གཅིག་པ་རེད་པས། ཨ་ནི་བྱེད་དེའི་ལས་དེའི་ལས། འདི་བྱེད་གཅིག་པ་རེད་པས། བྱ་བྱེད་ལས་གསུམ་ཞེས་པའི་ནང་གི་བྱ་དེ་ག་བ་ལ་གོ་གི་འདུག་བྱ་ལས་ཞེས་པའི་བྱ་བ་དེ་ག་བྱ་དེ་ག་བ་ལ་གོ་གི་འདུག་རེད་བ། དེ་གཉིས་གཉིས་ཁྱད་པར་ཕྱེ་གནང་དགོས་རེད་ད། བྱ་བྱེད་ལས་གསུམ་ནང་གི་བྱ་དེ་དང་བྱ་ལས་ཀྱི་བྱ་གཉིས་ཁྱད་པར་ཕྱེ་གནང་དགོས་རེད། དེ་ནང་བཞིན་བྱ་བྱེད་ལས་གསུམ་ནང་གི་ལས་དེ་དང་བྱ་ལས་དང་བྱེད་ལས་ཞེས་པའི་སྐབས་ཀྱི་ལས་དེ་གཉིས་ལ་ཁྱད་པར་ཕྱེ་གནང་དགོས་རེད་བ། ད་དེ་གཟིགས་ཨ། ཡ། ཡ་ད། དེ་གི་དེ་དབྱེ་བ་ཕྱེ་གནང་དགོས་རེད་ད། ཨང་ཡ། བྱ་བྱེད་ལས་གསུམ་ནང་ལ་ཡ་བྱ་ཞེས་པའི་བྱ་གཅིག་འདུག་བ། བྱ་ལས་ཞེས་པ་དེ་ལ་བྱ་གཅིག་འདུག་བ། དེ་གཉིས་གཉིས། བྱ་བྱ་གཅིག་པ་བྲིས་ཡོད་དེ་གཅིག་པ་མ་རེད། བྱ་བྱེད་ལས་གསུམ་ནང་གི་བྱ་ཞེས་པ་དེ་བྱ་བ་ལ་གོ་ཡ་རེད། བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་དེ་བྱ་བའི་ཡུལ་ལ་གོ་དགོས་རེད། ཁོ་གཉིས་རྦད་ཁ་ཁ་ཆགས་པ་རེད། མཁྱེན་གྱི་འདུག་བ། ད། བྱ་བྱེད་ལས་གསུམ་ནང་ལ་ཡ་ལས་ཅིག་འདུག་བ། ཡང་བྱ་ལས་དང་བྱེད་ལས་ཞེས་པའི་ཚིག་ཟུར་ཡ་ལས་རེ་རེ་འདུག་ག། བྱ་ལས་དང་བྱེད་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་དང་བྱ་བྱེད་ལས་གསུམ་ནང་གི་ལས་ཞེས་པ་འདི་ཁ་ཁ་རེད། བྱ་བྱེད་ལས་གསུམ་ནང་གི་ལས་ཟེར་ཡ་འདི་ག་རེ་རེད། འདི་བྱ་བའི་ཡུལ་ལ་གོ་དགོས་རེད། བྱ་ལས་དང་བྱེད་ལས་ཞེས་པའི་ཚིག་ཟུར་གྱི་ལས་འདི་བྱ་བ་ལ་གོ་དགོས་རེད། བྱས་ཙང་ལས་འདི་གཉིས་མ་འདྲ་ཆགས་སོང་བ། ད་བྱ་བྱེད་ལས་གསུམ་ནང་གི་བྱེད་དེ་དང་བྱེད་ལས་ཀྱི་བྱེད་གཉིས་གཅིག་པ་རེད། གཉིས་ཀ་བྱེད་པ་པོ་ལ་གོ་རྒྱུ་རེད། གསལ་པོ་མཁྱེན་སོང་ང་། ཡང་བསྐྱར་གཅིག་ཞུ་གི་ད། བྱ་བྱེད་ལས་གསུམ་ནང་གི་བྱ་ཟེར་འདི་དང་བྱ་ལས་ཞེས་པའི་བྱ་གཉིས་འདྲ་གི་མ་རེད། བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་འདི་བྱ་བའི་ཡུལ་གྱི་བསྡུས་མིང་རེད། མདོར་ན་བྱ་བའི་ཡུལ་ལ་གོ་གི་ཡོད་རེད། བྱ་བྱེད་ལས་གསུམ་ནང་གི་བྱ་འདི་100%་བྱ་བ་ལ་གོ་གི་ཡོད་རེད། ད་བྱ་བྱེད་ལས་གསུམ་ནང་གི་ལས་ཞེས་པ་འདི་ལས་འདི་བྱ་བའི་ཡུལ་ལ་གོ་གི་རེད། བྱ་ལས་དང་བྱེད་ལས་ཞེས་པའི་ཚིག་ཟུར་གྱི་ལས་འདི་བྱ་བ་ལ་གོ་གི་རེད་ཅེས། ཁོ་གཉིས་གཉིས་འགལ་བ་ཆགས་སོང་ང་། བྱ་བྱེད་ལས་གསུམ་ནང་གི་བྱ་དེ་དང་བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་གཉིས་འགལ་བ་ཆགས་སོང་ང་། བྱ་བྱེད་ལས་གསུམ་ནང་གི་ལས་དེ་དང་བྱ་ལས་དང་བྱེད་ལས་ཞེས་པའི་ཚིག་ཟུར་གྱི་ལས་གཉིས་འགལ་བ་ཆགས་སོང་ང་། ད་འདུག་སེ་དུས་ག་འདྲས་གནང་གི་ཡིན་པ། ད། དེ་གཅིག་ཟེར་ཡ། གསལ་པོ་ཅིག་མར་ཞུས་པ་ཡིན་ན། དེ་བྱས། ད། དབྱེ་བ་ཕྱེ་གི་ད། བྱ་བྱེད་ལས་གསུམ་ནང་གི་ལས་དེ་དང་མ་རེད་ད། བྱ་བྱེད་ལས་གསུམ་ནང་གི་བྱ་དེ་དང་། ཨ་ནི་བྱ་ལས་ཞེས་པའི་བྱ་གཉིས། བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་དེ་བྱ་བྱེད་ལས་གསུམ་ནང་གི་ལས་དེ་རེད། འདི་རེད། མཁྱེན་གྱི་འདུག་གས། གང་ཡིན་ཟེར་ན། བྱ་ལས་ཞེས་པའི་བྱ་དེ་བྱ་བའི་ཡུལ་ལ་གོ་གི་ཡོད་པ། བྱ་ལས་ཞེས་པའི་བྱ་དེ་བྱ་བའི་ཡུལ་ལ་གོ་གི་ཡོད་ན། བྱ་བྱེད་ལས་གསུམ་ནང་གི་ལས་ཟེར་དུས་བྱ་བའི་ཡུལ་ཡིན་པ། བྱས་ཙང་བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་དེ་བྱ་བྱེད་ལས་གསུམ་ནང་གི་ལས་དེ་རེད། ད་བྱ་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་བྱ་བྱེད་ལས་གསུམ་ནང་གི་བྱ་དེ་རེད་དེ། བྱ་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་ག་རེ། བྱ་བ་ཡིན་པ་ད་གིན། བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། བྱས་ཙང་། བྱ་བ་ཡིན་ན་བྱ་བྱེད་ལས་གསུམ་ནང་གི་བྱ་རུ། ད་འོ་ན་ཡ་རྟགས་གསལ་འདྲ་པོ་ཅིག་བཏང་པ་ཡིན་ན། མཚན་ཉིད་པ་ཚོས་རྟགས་གསལ་བཏང་པ་ཡིན་ན། ཁྱད་པར་ག་རེ་རེད། རེད་བ། བྱ་བྱེད་ལས་གསུམ་ནང་གི་བྱ་དེ་དང་། བྱ་ལས་ཞེས་པའི་གི་ལས་གཉིས་ལ་ཁྱད་པར་ག་རེ་ཡོད་ལབ་པ་ཡིན་ན། ད་དེ་མུ་གསུམ་གྲུབ་སེ་ལབ་དགོས་རེད། བྱ་ལས་ཞེས་པའི་ལས་དེ་ཡིན་ན་བྱ་བྱེད་ལས་གསུམ་ནང་གི་བྱ་ཡིན་པས་ཁྱབ་རེད། བྱ་བྱེད་ལས་གསུམ་ནང་གི་བྱ་ཡིན་ན་བྱ་ལས་ཞེས་པའི་ལས་ཡིན་པས་མ་ཁྱབ་རེད། ག་རེ་ཟེར་ན། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ཆོས་ཅན་ལབ། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་བྱ་བྱེད་ལས་གསུམ་ནང་གི་བྱ་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་བྱ་བྱེད་ལས་གསུམ་ནང་གི་བྱ་དེ་རེད་དེ། བྱ་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་མ་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ཆོས་ཅན། བྱ་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་མ་ཡིན་ཏེ། བྱ་བའི་ཡུལ་ལ་ཡོད་པའི་ལས་མ་ཡིན་པའི་ཕྱིར། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ཆོས་ཅན། བྱ་ལས་ཞེས་པའི་ཚིག་ཟུར་གྱི་ལས་མ་ཡིན་ཏེ། བྱ་བའི་ཡུལ་ལ་ཡོད་པའི་ལས་མ་ཡིན་པའི་ཕྱིར་ལབ་སོང་། བྱ་བའི་ཡུལ་ལ་ཡོད་པའི་ལས་མ་ཡིན་ཏེ། བྱེད་པ་པོ་ལ་ཡོད་པའི་ལས་རེད། ད་བྱ་བ་ཡིན་ན་བྱ་བྱེད་ལས་གསུམ་ནང་གི་བྱ་བ་ཡིན་པས་ཁྱབ་རེད། བྱ་བ་ཡིན་ན་བྱ་བྱེད་ལས་གསུམ་ནང་གི་བྱ་བ་མ་ཡིན་པ་ཡོད་མ་རེད། བྱས་ཙང་། ད་ག་འདྲ་རེད་པས་ལབ་ན། བྱ་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་བྱ་བྱེད་ལས་གསུམ་ནང་གི་བྱ་དེ་རེད་ད། གང་ཡིན་ཟེར་ན་བྱ་ལས་ཞེས་པའི་གི་ལས་དེ། བྱ་བ་ལ་གོ་གི་ཡོད་པ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད་བ། བྱ་བ་ཡིན་ན་བྱ་བྱེད་ལས་གསུམ་ནང་གི་བྱ་བ་མ་གཏོགས་འགྲོ་ས་ཡོད་མ་རེད། ད། བྱ་བྱེད་ལས་གསུམ་ནང་གི་ལས་དེ། རེད་བ། འདི་རེད། བྱ་ལས་ཞེས་པའི་བྱ་དེ་བྱ་བྱེད་ལས་གསུམ་ནང་གི་ག་རེ་རེད་པས་ཟེར་ན། བྱ་བྱེད་ལས་གསུམ་ནང་གི་ལས་རེད། རེད་བ། བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་བ་དེ་བྱ་བྱེད་ལས་གསུམ་ནང་གི་ལས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་དེ་བྱ་བའི་ཡུལ་ལ་གོ་དགོས་རེད་བ། བྱ་བའི་ཡུལ་ཡིན་ན་བྱ་བྱེད་ལས་གསུམ་ནང་གི་ལས་རེད་མ་གཏོགས་འགྲོ་ས་ཡོད་མ་རེད་བ། བྱས་ཙང་ད་གཟིགས་གནང་ཨ། བྱ་བ་ཡིན་ན། བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་དེ། བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་དེ་བྱ་བའི་ཡུལ་གྱི་བསྡུས་མིང་རེད། བྱ་བའི་ཡུལ་ལ་གོ་དགོས་རེད། བྱ་བའི་ཡུལ་ཡིན་ན། བྱ་བྱེད་ལས་གསུམ་ནང་ནས་ག་རེ་རེད། ལས་རེད། བྱ་བྱེད་ལས་གསུམ་མཁྱེན་དགོས་རེད་ད། བྱ་བྱེད་ལས་གསུམ་མ་མཁྱེན་པ་རྟགས་འཇུག་མཁྱེན་ཡ་ཡོད་མ་རེད། ལས་རེད། ད། བྱ་ལས་ཞེས་པའི་ཚིག་ཟུར་གྱི་ཚིག་ཟུར་འདི་བྱ་བྱེད་ལས་གསུམ་ནང་གི་ག་རེ་རེད་པས་ཟེར་ན། བྱ་དེ་རེད། བྱ་བྱེད་ལས་གསུམ་ནང་གི་བྱ་དེ་བྱ་བ་ཡིན་པ། བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་དེ་བྱ་བའི་ཡུལ་ཡིན་པ། ད་བྱ་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་བྱ་བ་རེད། བྱ་བ་ཡིན་ན་བྱ་བྱེད་ལས་གསུམ་ནང་གི་བྱ་ཡིན་པས་བྱ་བ་དེ་ཡིན་པས་ཁྱབ། རེད་སོང་ཨ། གསལ་པོ་མཁྱེན་སོང་ཨ། ད། བྱ་བྱེད་ལས། ད་ཡང་བསྡད་ཡོད་པ། བྱེད་ལས། གཅིག་པ་རེད། བྱེད་ལས་ད་གིན་བྱ་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་ག་རེད། བྱ་བྱེད་ལས་གསུམ་ནང་གི་བྱ་རེད་བ། གཅིག་པ་རེད། བྱེད་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་བྱ་བྱེད་ལས་གསུམ་ནང་གི་བྱ་དེ་རེད། ག་རེ་ཡིན་ཟེར་ན། བྱེད་ལས་ཞེས་པའི་ལས་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་རེད་བ། བྱེད་པ་པོ་ལ་ཡོད་པའི་བྱ་བ་ཡིན་ན་བྱ་བྱེད་ལས་གསུམ་ནང་གི་བྱ་བ་ཡིན་པས་ཁྱབ་རེད། བྱ་བ་ཡིན་ན་བྱ་བྱེད་ལས་གསུམ་ནང་གི་བྱ་བ་ཡིན་པས་ཁྱབ་རེད། དེ་ཡིན་པ་སོང་ཙང་བྱེད་ལས་ཞེས་པ་དེ་བྱེད་པ་པོ་ལ་ཡོད་པའི་ལས་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་ཡིན་ན་བྱ་བྱེད་ལས་གསུམ་ནང་གི་བྱ་བ་ཡིན་པས་ཁྱབ་རེད། བྱ་བྱེད་ལས་གསུམ་ནང་གི་བྱ་བ་ཡིན་ན་བྱེད་པ་པོ་ལ་ཡོད་པའི་བྱ་བ་ཡིན་པས་མ་ཁྱབ་རེད་བ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཡོད་རེད། བྱས་ཙང་བྱེད་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་ཡང་བྱ་བྱེད་ལས་གསུམ་ནང་གི་བྱ་རེད། བྱ་ལས་ཞེས་པའི་ལས་དེ་ཡང་བྱ་བྱེད་ལས་གསུམ་ནང་གི་བྱ་རེད། གཅིག་པ་རེད། མཁྱེན་སོང་ཨ། ད། བྱེད་ལས་ཞེས་པའི་བྱེད་དེ་ག་རེད། དེའི་རྙོག་དྲ་གང་ཡང་ཡོད་མ་རེད། བྱེད་ལས་ཞེས་པའི་བྱེད་དེ་དང་བྱ་བྱེད་ལས་གསུམ་ནང་གི་བྱེད་གཉིས་གཅིག་པ་རེད། གཉིས་ཀ་བྱེད་པ་པོ་ལ་གོ་རྒྱུ་རེད་བ། གསལ་པོ་ཆགས་གནང་སོང་ཨ། བྱས་ཙང་། ད་ང་ཚོ་དགོངས་པ་ག་རེ་བཞེས་དགོས་རེད་པས་ཟེར་ན། དེ་ཚོ་མ་འཁྲུག་པ་གནང་དགོས་རེད། བྱ་བྱེད་ལས་གསུམ་ནང་གི་བྱ་ཟེར་དུས་ག་དུས་ཡིན་ནའི་བྱ་བ་དེ་རེད། ཨེག་ཤན་དེ་རེད། ཨེག་ཤན་དེ། ཨེག་ཤན་དེ་རེད། བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་དེ་བྱ་བ་མ་རེད། བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་དེ་བྱ་བའི་ཡུལ་ལ་གོ་དགོས་རེད། ད་བྱ་ལས་ཞེས་པའི་ལས་དེ་ག་རེ་རེད་པས་ཟེར་ན་བྱ་བ་རེད། ད་གིན་ནི་བྱ་ལས་དང་བྱེད་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་བྱ་བ་རེད་ཞུས་ཡིན་པ། བྱ་ལས་ཞེས་པའི་ལས་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཡིན་པ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཡིན་ན་བྱ་བྱེད་ལས་གསུམ་ནང་གི་བྱ་རེད། འོ་ཡ། ཁོ་གཉིས་ལྡོག་ཕྱོགས་འགྲོ་གི་འདུག་ཨ། དེ་བྱ། འདི་ཕར་ཕུད་ན་བྱ་ལས་ལས་སོང་བ། དེ་བྱ་ལས་འདུག་ཨ། འདི་བྱ་བྱེད་ལས་གསུམ་ནང་གི་བྱ་དེ་བྱ་བ། བྱ་ལས་ཞེས་པའི་ཚིག་ཟུར་གྱི་བྱ་དེ་བྱ་བའི་ཡུལ། བྱ་བྱེད་ལས་གསུམ་ནང་གི་ལས་དེ་བྱ་བའི་ཡུལ་རེད། བྱ་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་བྱ་བ་རེད། དེ་ནང་བཞིན་བྱེད་ལས་ཞེས་པའི་ཚིག་ཟུར་གྱི་ལས་དེ་བྱ་བ་རེད། བྱེད་ལས་ཞེས་པའི་ཚིག་ཟུར་གྱི་བྱེད་དེ་བྱེད་པ་པོ་ལ་གོ་དགོས་རེད། འོ་ད་འདུག་སེ་བྱས་ནས། དབྱེ་བ་གསལ་པོ་བྱས་གནང་དགོས་རེད། ད་རྟགས་འཇུག་སྐབས་ལ་ཡ། བྱ་བྱེད་ལས་གསུམ་ནང་གི་བྱ་དང་བྱ་ལས་ཞེས་པའི་བྱ་དང་། དེ་ནང་བཞིན་བྱ་བྱེད་ལས་གསུམ་ནང་གི་ལས་དང་། བྱ་ལས་ཞེས་པའི་ལས་དང་བྱེད་ལས་ཞེས་པའི་ལས། འདི་ཚོ་གསལ་པོ་ཞེ་པོ་ཅིག་མཁྱེན་པ་ཡིན་ན་ཨ་ནི་རྟགས་འཇུག་ཁོ་རང་ནང་གི་ཡང་གནད་འགག་ཅིག་མཁྱེན་པ་རེད། དེ་གི་དེ་ཞེ་དྲག་གལ་ཆེན་པོ་ཡིན་པ། ད་སང་ཉིན་ཉིན་དེ་ནས་མ། བྱ་ལས་དང་བྱེད་ལས་ཀྱི་བྱ་ལས་གསལ་བྱེད་ཀྱི་སྒྲ་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ཚོ་དང་ཡང་། རྣམ་པ་ཚོ་ལ་རེ་སྐུལ་ག་ཞུ་རེད། བསྐྱར་བཤད་ཅིག་ཞུས་ན་ཨ་ནི་རྗེས་མ་དེ་ལ་རྣམ་པ་ཚོས་གསལ་པོ་ཞེ་དྲག་མཁྱེན་གནང་ཡོད། ཨ་ནི་དུས་གསུམ་དེ་ཁོ་མ་རེའུ་མིག་བྲིས་ནས་འགྲོ་ཡ་རེད་བ། ཡང་ཁོ་རང་གི་ལྟ་གྲུབ་དེ་བཤད་ཀྱི་བཤད་ཀྱི་རྗེས་མ་རེའུ་མིག་བྲིས་ནས་འགྲོ་ཡ་ཡིན་དུས། དེ་གའི་དུས་གསུམ་དེ་གའི་དེ་རྣམ་པ་ཚོས་རྗེས་ལ་མར་ཞུ་གི། ཡང་རྣམ་པ་ཚོའི་དགོངས་པ་ལ་ཡ། དུས་གསུམ་དེ་གའི་ཅིག་བཤད་ཀྱི་མི་འདུག་དགོངས་ཀྱི་ཡོད། དང་པོ་འདིའི་སྔོན་ལ་ཡ་རྟགས་འཇུག་ཁོ་རང་གི་ལྟ་གྲུབ་དང་མ་སོང་ན་དེ་གའི་དེ་མར་མཁྱེན་དགོས་རེད། ཐུགས་རྗེ་གནང་། བཀའ་དྲིན་ཆེ། དེ་ཙམ་བྱ་གི་ཡིན།